གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139བོད་ཟླ་དང་པོའི་ཚེས་པ་13། སྤྱི་ལོ་2012ཟླ་བ་3པའི་ཚེས་6གཟའ་མིག་དམར་གྱི་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། སྙན་སྒྲོན་ཞུ་མཁན་རྣམ་རྒྱལ་ཚེ་དབང་ཡིན། ཁ་སང་ཡང་བསྐྱར་བོད་མདོ་སྨད་རྔ་བ་རྫོང་ཁོངས་སུ་རང་ལོ་18ཡིན་པའི་བོད་རིགས་གཞོན་སྐྱེས་དགའ་རྒྱ་ཚང་གི་བུ་རྡོ་རྗེ་ཟེར་བ་ཞིག་གིས་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་ལ་ངོ་རྒོལ་གནང་སྟེ་འདས་གྲོངས་ཕྱིན་འདུག། ཚེས་5ཉིན་བུ་རྡོ་རྗེ་ལགས་ཀྱི་སྐུ་གཟུགས་ལ་མེ་སྤར་ཏེ་ལྕགས་ཤང་ཁུལ་གྱི་ཉེ་འགྲམ་ཟམ་པ་ཞིག་ནས་རྒྱ་མིའི་ལས་ཁུངས་ཡོད་ས་བར་དུ་གོམ་པ་སྤོས་ནས་ཕྱིན་ནས་རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་གནང་འདུག། རྗེས་ལ་མེ་ཤུགས་ཆེན་པོ་འབར་ནས་ཁོང་དེ་ག་རང་ལ་སྐུ་གྲོངས་འདུག། བཞུགས་སྒར་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་བློ་བཟང་ཡེ་ཤེས་ལགས་ལ་ས་གནས་ནས་འབྲེལ་ཡོད་ཞིག་གིས་སྐབས་དེ་དུས་བུ་རྡོ་རྗེའི་སྐུ་ཕུང་བོད་མི་ཚོས་འཁྱེར་འགྲོ་རྩིས་བྱས་ཀྱང་རྒྱ་ནག་གཞུང་གི་ཉེན་རྟོག་པས་སྐུ་ཕུང་བཙན་དབང་ཐོག་འཕྲོག་ནས་རྔ་བ་རྫོང་ཐོག་ཏུ་འཁྱེར་ཕྱིན་ཡོད་པ་གསུངས་འདུག། ལྕགས་ཤང་ནི་རྔ་བ་རྫོང་ནས་ཤར་ཕྱོགས་སུ་སྤྱི་ལེ་70ཙམ་གྱི་སར་ཡོད་པ་རེད། ད་བར་ཁྱོན་བོད་མི་26ནས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གཞུང་གི་སྲིད་བྱུས་ལ་ངོ་རྒོལ་གནང་ཡོད་པ་རེད། སྤྱི་ལོ་2012ཀྱི་ལོ་གསར་པ་འདི་ཁོ་ནའི་ནང་ལ་ཡང་བོད་མི་13གྱིས་རང་ལུས་མེར་སྲེག་བཏང་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ནས་ཁོང་རྣམ་པའི་རྗེས་ཤུལ་ནང་མིར་ཐུགས་གསོ་དང་སེམས་འཚབ་ཆེན་པོ་གནང་ཡོད་པ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་ཐུགས་འཚབ་ཆེན་པོ་ཞིག་བྱས། དཔེར་ན་ཁ་སང་ཚེས་པ་4རེད་5རེད། དེའི་ཐོག་ལ་ཡང་ང་ཚོའི་ངོས་ནས་གསར་འགོད་གསལ་བསྒྲགས་བཀྲམ་བྱས། དེ་ནང་ལ་ཡང་ཨ་ནི་ཁོ་རང་ཚོ་གྲོངས་ཟིན་པའི་གཞིས་ལུས་ཕ་མ་སྤུན་མཆེད་དེ་གས་ལ་ཡང་ཐུགས་གསོ་དང་། ཨ་ནི་ད་ག་ནང་བཞིན་ང་ཚོའི་ངོས་ནས་བསྐྱར་དུ་ཡང་བསྐྱར་རྒྱ་ནག་གཞུང་ལ་ཡང་འབོད་སྐུལ་ཞུ་ཡ་ལ་ཡང་གང་ལྟར་བོད་པའི་གི་དགོས་འདུན་དེ་གས་ལ་ཡང་དངོས་གནས་དྲང་གནས་བསམ་ཞིབ་བྱས་བྱས་ཁོང་ཚོའི་དཀའ་ངལ་ག་རེ་འདུག། ག་རེ་རྒྱུ་མཚན་ག་རེའི་ཐོག་ནས་དེ་གས་གང་ལྟར་ཅིག་ངོ་རྒོལ་བྱེད་ཀྱི་འདུག། དེ་གས་ལ་དངོས་གནས་བསམ་ཞིབ་རང་བྱས་བྱས་ཨ་ནི་ཐབས་ལམ་སེལ་ཡ་ལ་འབད་བརྩོན་གནང་དགོས་ཀྱི་འདུག་ཞེས་ང་ཚོས་ཡང་བསྐྱར་ཐུགས་རྗེ་ནན་པོ་ཞུ་ཡ་ཡིན་ནོ། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་རྡ་རམ་ས་ལའི་རིགས་ལམ་སློབ་གཉེར་ཁང་དང་ཨི་མོ་རི་མཐོ་སློབ་གཉིས་དབར་ཤེས་ཡོན་གྱི་འབྲེལ་བ་གསར་འཛུགས་བྱུང་ནས་ལོ་12འཁོར་བའི་དུས་དྲན་མཛད་སྒོ་གནང་ཡོད་པ་རེད། མཛད་སྒོའི་སྐུ་མགྲོན་གཙོ་བོར་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་དང་ཨི་མོ་རིའི་ཚོགས་གཙོ་རྣམ་གཉིས་ཀྱིས་གཙོས་པའི་བོད་མིའི་སྒྲིག་འཛུགས་དང་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་མཛད་གཙོ་རྣམ་པ་བཅར་ཡོད་པ་རེད། རྡ་ས་རིགས་ལམ་སློབ་གཉེར་ཁང་གི་འགན་འཛིན་གཞོན་པ་དགེ་བཤེས་སྐལ་བཟང་དགྲ་འདུལ་ལགས་ཀྱིས་སློབ་གཉེར་ཁང་གཉིས་བར་གྱི་ཤེས་ཡོན་རིག་གནས་བརྗེ་ལེན་གྱི་ལས་འཆར་འདིས་བོད་ཀྱི་སྲོལ་རྒྱུན་རིག་གནས་དང་ནུབ་ཕྱོགས་པའི་རིག་གནས་གཉིས་བར་དོན་ཕན་ལྡན་པའི་ཕན་འབྲས་བྱུང་ཡོད་སྐོར་གསུངས་དོན། Today, we celebrate the 12th year of this productive partnership, and I am positive that we will continue to leave a great impact in the lives of young American and Tibetan students alike. The relationship between Emory and IBT is a milestone that deserves a special place in the history of exiled Tibetans. In these 12 years, this partnership has directly touched the lives of over 200 American students, as well as hundreds of Tibetan students. It's a pleasure to be part of such an initiative, completing 12 years, which is a cycle in our calendar. You finished one fifth of a Rabjung, and we look for a full Rabjung and many more years to come of this excellent association, and then I'm sure many, many more lives will be affected through this program for the better, not for the worse. Thank you so much. ང་ཚོ་བཞུགས་སྒར་རིགས་ལམ་སློབ་གཉེར་ཁང་འདི་1973སྤྱི་ཟླ་བདུན་པའི་ཚེས་6སྐུའི་འཁྲུངས་སྐར་ཉིན་མོ་དེ་ལ་དབུ་འཛུགས་འདུག་གནང་བ་རེད། སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་ཀྱི་ཐོག་ནས། དེའི་དུས་ད་དབུ་འཛིན་དང་དགེ་རྒན་གཅིག་ལྕོགས་ཞིང་གཤེགས་དམ་པ་དགེ་བཤེས་བློ་བཟང་རྒྱ་མཚོ་མཆོག་འདུག་གནང་བ་རེད། ད་དམིགས་ཡུལ་གཙོ་བོ་འདྲ་པོ་དེ་དེ་དུས་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་དེ་དུས་གཏན་འཇགས་སློབ་གྲྭ་རེད། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དགེ་རྒན་མཚན་ལྡན་གྱི་དཀའ་ངལ་དང་མ་འདང་པའི་དཀའ་ངལ་དང་། ད་ག་ནང་བཞིན་ཨ་ནི་གསུང་སྒྱུར་དེ་འདྲས་མ་འདང་པའི་དཀའ་ངལ་དང་། ཨ་ནི་ཉམས་ཞིབ་དེ་འདྲས་མ་འདང་པའི་དཀའ་ངལ་ནང་དེ་འདྲས་མང་པོ་ཞེ་པོ་ཅིག་འཕྲད་དང་འཕྲད་བཞིན་པའི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། དེའི་སྐབས་ལ་ཡང་ཨ་ནི་གལ་ཆེ་ཤོས་ཅིག་ད་ཅིག་གི་སློབ་སྦྱོང་གནང་ནས་ཚེ་དང་སྒྲུབ་པ་ནི་མཉམ་པ་དེ་འདྲས་ག་ཚད་ཅིག་མང་མང་ཞིག་ཐོན་ཡ་དང་། དེ་འདྲས་ད་དགོངས་གཞི་མང་པོ་ཞེ་པོ་ཅིག་དེ་དུས་ཛ་དྲག་གི་གནས་སྟངས་མང་པོ་ཞེ་པོ་ཆགས་བསྡད་ཡོད་འདུག་ཨ་ནི་ད་བཞུགས་སྒར་རིགས་ལམ་སློབ་གཉེར་ཁང་འདུག་ཟེར་དམིགས་བསལ་ད་གཙུག་ལག་ཁང་ཉེ་འདབས་དེར་འདུག་བཙུགས་གནང་བ་རེད། དེ་ནས་བཟུང་སྟེ་ད་73ནས་བརྩིས་ནས་ད་ད་ལྟ་བར་དུ་ཅིག་གི་སློབ་མ་ཐོན་པ་མང་པོ་ཞེ་པོ་ཅིག་གི་ཐོག་ནས་བོད་པའི་སྤྱི་ཚོགས་ནང་ལོགས་ལ་ཞབས་འདེགས་གང་འཚམ་ཞུ་དང་ཞུ་བཞིན་པ་སུ་ཆགས་བསྡད་ཡོད་རེད། ཆོས་དང་རིག་གཞུང་ད་གང་ཅིའི་ཐོག་ནས་ཆགས་བསྡད་ཡོད་རེད། འདི་འདྲ་ཡིན་དུས་ད་1998ལོ་ལ་ཨ་ནི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་དང་འབྲས་སྤུངས་བློ་གསལ་གླིང་བར་ལ་ཁོ་རང་ཚོའི་གི་ཐུན་མོང་མ་ཡིན་པའི་ད་འབྲེལ་ལམ་ཡོང་ཡས་ཀྱི་གན་རྒྱ་ཅིག་འདུག་བཞག་གནང་བ་རེད། འདི་ནས་ཨ་ནི་2001ལོ་ལ་དེ་ཨེ་མོ་རི་གི་དེ་སྐུ་ཚབ་དགེ་བཤེས་བློ་བཟང་བསྟན་འཛིན་ལགས་དེ་ཕེབས་ནས་ཨ་ནི་ ད་དེ་Study Abroad Program ཅིག་བྱུང་ན་ཞེ་པོ་ཡག་པོ་ཡོང་ས་རེད། ཨ་ནི་ང་ཚོའི་ཕི་ནས་ཨེ་མོ་རི་སློབ་ཕྲུག་ག་ཚད་མང་མང་དེ་ལོ་ལྟར་རེ་བཞིན་བཏང་རྒྱུ་ཡོད་པ་བྱས། ཨ་ནི་དེ་ནས་ཨ་ནི་ཅིག་སློབ་སྦྱོང་འདི་གའི་དེ་སྤྲད་ཐུབ་པ་ཡིན་ན་ཞེ་པོ་ཅིག་ཡག་པོ་ཡོང་ས་རེད་འདུག་ཞུ་དུས་ག་ནས་ང་ཚོས་ད་དེ་ཞེ་དྲག་ཡག་པོ་འདུག་ང་ཚོའི་ཐོག་ནས་མི་ཡིན་ནི་དེ་འདྲ་བྱེད་ཐུབ་པ་ཡིན་ན་ཡག་པོ་ཞེ་པོ་ཡོང་ས་རེད། བོད་པའི་ཆོས་དང་རིག་གཞུང་གང་ཅིའི་ཐོག་ནས་ད་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ཙམ་མ་ཡིན་པ་ད་ནུབ་ཕྱོགས་ཡུལ་གྲུ་ཁག་ལ་ཁྱབ་སྤེལ་ཡོང་དགོས་ཡ་དེ་གནད་འགག་ཞེ་པོ་ཆགས་བསྡད་ཡོད་དུས་ག་ནས་ང་ཚོས་དེ་ལམ་སང་སྐྱབས་མགོན་རིན་པོ་ཆེ་ལ་ཡང་སྙན་སེང་ཞུས་ཡོད་དུས་སྐྱབས་མགོན་རིན་པོ་ཆེ་གིས་ད་དེ་ཞེ་དྲག་འཆར་གཞི་ཡག་པོ་རེད་ཤག་འདི་གང་ལག་ལེན་བཀལ་ཐུབ་པ་ཅིག་འདུག་བཀའ་གནང་བ་རེད། བྱས་ཙང་ཐོག་མར་ལོ་གསུམ་གྱི་ང་ཚོ་གན་རྒྱ་ཞིག་འདུག་བཞག་གནང་བ་རེད། དེ་ནས་2005ལོ་ལ་ཡང་བསྐྱར་ད་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་ཌིན་དང་ད་ག་ནང་བཞིན་ང་ཚོའི་དབུ་འཛིན་དགེ་བཤེས་དམ་ཆོས་མཆོག་འདུག་སྐྱབས་མགོན་རིན་པོ་ཆེ་སྐུ་མདུན་རང་ལ་ད་ལྟའི་ད་མུ་མཐུད་ནས་ཨ་ནི་ཤེས་ཡོན་བརྗེ་ལེན་གྱི་འབྲེལ་བ་དེ་གནས་ཡས་ཀྱི་ཐོག་ལ་གན་རྒྱ་འདུག་བཞག་གནང་། ད་ལྟ་ད་2012འདུག་ཆགས་བསྡད་ཀྱི་ཡོད། འདི་བར་དེ་ལ་ད་སློབ་མ་ཐོན་པ་ཡིན་པ་ཨེ་མོ་རི་རང་གི་སློབ་ཕྲུག་དེ་ཕེབས་པ་ཆ་བཞག་པ་ཡིན་ནའི་ཧ་ལམ་200ལྷག་ཙམ་ཅིག་འདུག་ཕེབས་བསྡད་ཤག་དེ་སློབ་སྦྱོང་གནང་ཡ་དང་དེ་ད་གང་ལྟར་གཙོ་བོ་འདྲ་པོ་འདི་གའི་ཚང་མ་ད་ང་ཚོས་དེ་འདུག་འགན་འཁྱེར་བསྡད་ནི་ད་གང་ལྟར་ད་ལྟ་བར་དུ་ཡག་ཐག་ཆོད་རེ་འདུག་འགྲོ་བསྡད་ཀྱི་ཡོད་ལ། ཤེས་ཡོན་འབྲེལ་ལམ་གྱི་ཅིག་འབྲེལ་བ་ཞུ་རོགས། ལགས་རེད་ལགས་རེད། འདིའི་ནང་ལོགས་ལས་འཆར་འདིའི་ནང་ལོགས་ལ་ཡ་ཅིག་ག་རེ་ག་རེ་གནང་དགོས་རེད། ད་ཁོ་རང་ཚོ་དེ་ཕེབས་མཁན་འདི་གའི་འདི་ཅིག་གི་གཙོ་བོ་ནང་ཆོས་བྱས། དེ་ནས་བོད་པའི་ཆོས་དང་རིག་གཞུང་སྐད་ཡིག་ད་ག་ནང་བཞིན་བོད་པའི་གོམས་གཤིས། ད་དེ་འདྲའི་སྡེ་ཚན་ཚན་པ་མང་པོ་སྦྱོང་ཚན་མང་པོ་ཞེ་པོ་ཅིག་ཐོག་ལ་ཁོ་རང་ཚོ་དེ་སློབ་སྦྱོང་གནང་། ད་ག་ནང་བཞིན་གསོ་བ་རིག་པ་རེད། ད་ག་འདི་བོད་པའི་རིག་གཞུང་ད་མེད་ན་མ་གཏོགས་ཡོད་ཚད་གང་གའི་ཐོག་ལ་ད་ཅིག་ཉམས་ཞིབ་དང་སློབ་སྦྱོང་གནང་ཡ་དང་ཨ་ནི་བོད་པའི་སྐད་ཡིག་རེད། དེ་འདྲའི་ད་ག་ད་དམིགས་ཡུལ་མང་པོ་ཞིག་གི་ཐོག་ནས་ད་སློབ་ཚན་ཁོང་ཚོ་ང་ཚོ་གཏན་འབེབས་བྱས་འདུག་ཆགས་བསྡད་ཀྱི་ཡོད། བྱས་ཙང་སློབ་ཚན་འདི་ད་བོད་པའི་ཆོས་དང་རིག་གཞུང་བོད་བརྒྱུད་ནང་བསྟན་ཆོས་དང་རིག་གཞུང་ཆ་ཚང་ཅིག་ད་དེ་ཁོ་རང་ཚོ་རག་ཡ་གི་འདུག་ཆགས་བསྡད་ཀྱི་ཡོད་རེད་ལགས། དེ་ནས་ཡང་ཕར་སློབ་ཕྲུག་ཕར་ཕེབས་གནང་མཁན་དེ་འདྲ་ཡོད་ན། ང་ཚོའི་འདི་ནས་ད་ད་ལྟ་བར་དུ་སློབ་ཕྲུག་ཐོན་པ་གཉིས་ཕར་སློབ་ཕྲུག་གཉིས་ཕར་འདུག་ཕེབས་ཚར་བ་རེད། ལོ་ད་ག་ད་ལོ་བཞི་བཞི་མཚམས་ལ་སློབ་ཕྲུག་རེ་རེ་འདུག་ཕར་ལེན་འདུག་ཆགས་བསྡད་ཀྱི་ཡོད་རེད། ད་འབྲེལ་ལམ་འདི་ལ་ཡ་བརྟེན་བྱས་ནས་ད་ཅིག་བོད་པའི་གི་ད་སྲོལ་རྒྱུན་རིག་གནས་དང་འདི་ཨ་ནི་ཅིག་ནུབ་ཕྱོགས་ཀྱི་རིག་གནས་གཉིས་བར་ལ་ཡ་ཅིག་ཕན་ཐོགས་འགྲོ་ག་འདྲ་ག་འདྲ་བྱུང་ན་གོང་མ། ད་གནད་འགག་ཆེ་ཤོས་འདི་ག་རེ་ཆགས་བསྡད་ཡོད་ཟེར་ན་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཤེས་ག་སུ་རེད་ཤེས་ཡོན་འདི་འདབ་གཤོག་གཉིས་ལྡན་གྱི་ཤེས་ཡོན་ཅིག་ཡོད་བྱུང་པ་ཡིན་ན་ཞེ་དྲག་གནད་འགག་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་ང་རང་ཚོ་གཞོན་སྐྱེས་ཚོས་ཀྱི་ཅིག་རྩ་བའི་དེ་སློབ་སྦྱོང་ག་ལ་གང་འཚམ་རག་གི་ཡོད་རེད་དེ་ཕྱི་ལོགས་ནས་ད་མཁས་པ་རེད། ད་ག་ནང་བཞིན་ཕྱི་ལོགས་ཀྱི་སློབ་ཕྲུག་དེ་ཚོ་ཕེབས་ནས་ཕར་ཚུར་འབྲེལ་ལམ་བྱུང་པ་ཡིན་ན་ཅིག་ག་རེ་ཟེར་དགོས་རེད། ཆོས་དང་རིག་གཞུང་ང་རང་ཚོ་ཡོད་པ་དེ་ག་དེ་ཁོ་རང་ཚོ་ལ་ཕར་ཚུར་འགྲེལ་བཤད་རྒྱག་ཡ་ཡོད་པ་བྱས། ཁོ་རང་ཚོའི་ངོས་ཀྱི་ཅིག་ནུབ་ཕྱོགས་ཀྱི་ལྟ་གྲུབ་རེད། ནུབ་ཕྱོགས་ཀྱི་ད་ཤེས་ཡོན་གྱི་འགྲོ་སྟངས་རེད། ནུབ་ཕྱོགས་ཀྱི་མི་ཚེ་སྐྱེལ་སྟངས་ནས་མཚོན་པའི་གནས་ཚུལ་དེ་གའི་ཚང་མ་མང་པོ་ཞེ་པོ་ཅིག་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལྷག་པར་དུ་ད་དེའི་སློབ་སྦྱོང་གནང་མཁན་ཚོ་ལ་འདུག་ཕར་ཚུར་ཅིག་ཉམས་མྱོང་འདྲ་དུ་མ་སོང་ན་སྤེལ་རེས་གནང་ཡོང་དུས་སྒོ་ནས་ཕན་ཚུན་གཉིས་ཀ་ཐོག་ལ་དཔེ་མི་སྲིད་ཕན་ཐོགས་ཆེན་པོ་ཡག་པོ་ཡོང་གི་ཡོད་པའི་བཟོ་ཅིག་འདུག་ཆགས་ཡོང་གི་འདུག་ལ། ཟླ་བ་2པའི་ཚེས་9ཉིན་བོད་ཁམས་བྲག་འགོའི་ནང་བོད་མི་ཚོས་རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་པའི་སྲིད་བྱུས་ལ་ཞི་བའི་ངོ་རྒོལ་བྱུང་བའི་རྗེས་ནས་བོད་མི་ཡེ་ཤེས་རིག་གསལ་བུ་སྤུན་གཉིས་རྒྱ་མིའི་དྲག་ཆས་དམག་མིས་དམར་གསོད་དང་བུ་སྤུན་གཞན་ཡོན་ཏན་བཟང་པོའི་སྐེ་ལ་ཡང་མེ་མདའ་བརྒྱབ་སྟེ་རྨས་སྐྱོན་ཚབས་ཆེ་བཟོས་པས་མ་ཚད། ཁོང་ཚོའི་ཨ་མ་སངས་ལྷའི་ལག་པ་གཡོན་མར་མེ་མདའ་བརྒྱབ་སྟེ་རྨས་སྐྱོན་ཕོག་པའི་རྐྱེན་གྱིས་ཉེ་ཆར་ལག་མགོ་བཅད་དགོས་བྱུང་བ། དེ་བཞིན་ཁོང་ཚོའི་གཉེན་ཉེ་དྭ་ཕྲུག་བུ་མོ་ཆུང་ཆུང་གཉིས་དང་སྐེ་ལ་མེ་མདའ་ཕོག་པའི་ཡོན་ཏན་བཟང་པོའི་བུ་མོ་ཆུང་ཆུང་གསུམ་བཅས་ལྔ་ལ་ཡང་རྨས་སྐྱོན་ཕོག་པའི་རྐྱེན་གྱིས་ད་ཆ་སྨན་ཁང་དུ་ལུས་ཡོད་པ་སོགས་རྒྱ་ནག་གཞུང་གི་དམག་མིས་དྲག་གནོན་ཚད་ལས་བརྒལ་བ་བཏང་བའི་གནས་ཚུལ་ཤེས་རྟོགས་བྱུང་བ་ཁག་ཅིག་བཞུགས་སྒར་རྡ་རམ་ས་ལ་ནས་ཡིན་པའི་གྲྭ་དཔལ་ལྡན་ལགས་ཀྱིས་འདི་གར་འགྲེལ་བརྗོད་གནང་དོན། ཉེ་ཆར་ང་ཚོ་ད་གནས་ཚུལ་ཁ་གསལ་བོ་རག་དེ་ལ་སྤྱི་ཟླ་2པའི་ཏ་རིག་9གི་ཨ་ནི་ཡི་གེ་ནར་ཆུང་ཤག་ལ་ཡ་ད་ལྟ་སྤྱི་ཟླ་དང་པོ་གི་ཏ་རིག་23ཡོས་ལོ་བཅས་ཁྲོད་ལ་ཡ་གྲྭ་ཡེ་ཤེས་རིག་གསལ་ཁོ་ཚོ་གི་ནང་མི་གི་གནས་སྟངས་ཆགས་བསྡད་པ། དེ་ཡི་དེ་ད་སྤྱི་ཟླ་2པའི་ཏ་རིག་9ལ་ཡ་ཁོ་ཚོ་སྤྱི་བདེ་ཉེན་རྟོག་པ་མཉམ་དུ་ལ་དྲག་ཆས་ཉེན་རྟོག་པ་ཡ་གི་འགྲོ་ས་ལ་ཡ་ཕྱིན། ཨ་ནི་ཡ་ཕྱིན་ནས་ལ་ཡ་དགོང་དག་ད་ཡི་གེ་ལ་ཡ་འབྱོར་བའི་སྐབས་སུ་ལ་ནི་ཁོ་ཚོ་ནང་མི་དེ་གི་བསྡད་པའི་སྐབས་སུ་ད་ཕྱི་ལོགས་ནས་ཁྱི་དེ་ཚོ་ཞེ་པོ་ངུ་ཟིག་བྱས་ཡོང་དེ་ལ་ད་ལྟ་རྒྱལ་གཅེས་དཔའ་བོ་འདས་གྲོངས་ཕྱིན་པའི་གི་ད་ལྟ་དེ་ཡེ་ཤེས་ཁོ་རང་གི་བཟའ་ཟླ་ཕྱི་ལོགས་ལ་དུས་སུ་ཕར་གཏམ་སྐད་ཕྱིན་ཡོང་དུས་རྒྱ་མི་ཉེན་རྟོག་པ་དེ་ཚོ་སླེབས་ཡོང་ཐང་ནང་ལོགས་ལ་ཚར་སླེབས་བརྡ་སྤྲད་ཁོ་ཚོ་ལ་ཡ། འོ་དེ་འདྲས་བྱས་ནས་ལ་ཨ་ནི་ཁོ་རང་ནང་ལོགས་ལ་ད་ཡེ་ཤེས་བསམ་གྲུབ་ཁོ་རང་དང་ཁོ་རང་གཉིས་ལ་ཡ་ཕྲུ་གུ་གསུམ་ཡོད་རེད། ཨ་ནི་དེ་ཡོད་དུས་ཕར་ལ་མགྱོགས་པོ་བྱས་ནས་ཁང་པ་གི་ཟུར་གཅིག་ལ་ཡ་ཕྲུ་གུ་གསུམ་དེ་དག་ཅིག་དུག་ལོག་གི་ནད་ཡམས་འདྲ་བོ་བྱས་ནས་ཨ་ནི་སྦས་གསང་བྱེད་ཐུབ་ཤག་དེ་དུས་ཨ་ནི་དེ་འདྲའི་རེ་བྱས་མ་སྐབས་རྒྱ་མི་གི་ད་དྲག་ཆས་ཉེན་རྟོག་པ་དང་ཚང་མ་ཡར་སླེབས་སྒོ་ལྟར་ནང་ལོགས་འཛུལ། ཨ་ནི་སྒོ་ལྟར་ནང་ལོགས་འཛུལ་ནས་ད་ལྟ་ནོར་སྒྲོན་ལགས་ཁོ་རང་ལག་པ་ལ་ལྕགས་སྒྲོག་བརྒྱབ་ནས་ཕྱི་ལོགས་གཡུགས། དེ་ནས་ཁོ་ཚོ་དེ་བར་རེད་དེ་བ་ཅིག་དེ་ཚོ་ཕར་ཚུར་འཛིང་རེས་ཤོར་ཤག་དེ་ནས་ཁོ་ ནང་ལོགས་ལ་ཡ་ད་མེ་མདའ་སྐད་འདྲ་བོ་དེ་འདྲའི་ཤོར་རྒྱབ་དེ་འདྲ་བྱས་ནས། ཨ་ནི་ནོར་སྒྲོན་ལགས་ཁོ་རང་ནང་ལོགས་ལ་ཡ་ཕྱིན་དུས་ལ་ཁོ་རང་གི་ད་བཟའ་ཟླ་ཡེ་ཤེས་བསམ་གྲུབ་ལགས་ཁོ་རང་ད་ལྟ་ཕ་གི་མེ་མདའ་བརྒྱབ་ནས་ད་ཤི་བའི་གི་ཨ་ནི་དཔེ་ཐག་ཉེ་མོ་ཅིག་ལ་སླེབས་བསྡད་དེ། ཁོ་རང་ཡར་སླེབས་ནས་ད་ཡ་རྒྱལ་བ་རིན་པོ་ཆེ་ལ་ཡ་གསང་བ་དམ་ཤོག་ཨ་ནི་དེ་འདྲས་ཟེར་ཨ་ནི་ཅིག་འོ་དེ་འདྲའི་གནས་ཚུལ་བྱུང་ཤག་དེ་དང་མཉམ་དུ་ལ་ད་ཁོ་རང་གི་པཎ་ཆེན་སྐུ་ཞབས་ཡེ་ཤེས་རིག་གསལ། ཨོ་ཁོ་བོ་ད་རུང་དེ་མཉམ་དུ་བསད་ཡོད་རེད། དེ་ནས་ཁོ་རང་ཚོ་གི་སྤུན་ཀྱག་འོག་མ་ད་ལྟ་ཡོད་དེ་གསུམ་པོ་ཁོ་རང་གི་ཡོད་བུ་མོ་གསུམ་འདུག་ཁོ་ཚོ་ད་ལྟ་དེའི་སྐབས་དེ་ལ་ཡ་ཨ་ནི་ནང་ལོགས་ཚར་ལ་ཡ་གི་དེ་འདྲའི་དུས་ཚོད་ཅིག་འཁེལ་ཤག་ཨ་ནི་ཡོད་དེ་གསུམ་པོ་ཁོ་རང་ལ་ཡ་སྐེ་ལ་ཡ་མེ་མདའ་བརྒྱབ་ཤག་སྐེ་ལ་མེ་མདའ་བརྒྱབ། ཨ་མ་བསམ་ལགས་ལ་ཡ་ལག་པ་ལ་མེ་མདའ་བརྒྱབ། ཨོ་དེ་འདྲའི་བྱས་ནས་ད་ཁོ་ཚོ་གང་ལྟར་ག་རེ་བྱས་འདུག་ཟེར་ན། ཨ་མ་ཨ་ནི་བཙན་ཁྲིད་བྱས་ནས་ད་ལྟ་དེ་གཉིས་ཀྱི་ཕུང་པོ་བསྐུར་ཏེ་ཡ་སྐེ་ལ་ཐག་པ་བཏགས་དུས་བྱས་ནས་འབྲོག་ཐོག་ནས་མར་ཨ་ནི་ཅིག་ལུང་པ་འདར་ལ་ད་ཅིག་ཀ་ལ་རུ་ཅིག་སྙིང་རྗེ་ཁྱོན་ནས་མེད་ཡོད་གི། ཕ་གི་ལ་ཡ་སྐེ་ལ་ཡ་ཐག་པ་བཏགས་ནས་དུས་སུ་མར་དྲུད་འགྲོ་བ་དང་། ལྷག་པར་དུ་ཡོད་དེ་བཟང་པོ་ཁོ་རང་གི་སྐེ་ལ་ཡ་མེ་མདའ་བརྒྱབ་རེད་དེ། ད་ལྟ་བར་གདོང་དེ་ནར་ཆུ་དང་གི་དང་གི་མི་ཚོ་གི་མཐོང་གསལ་ལ་ཡ་ད་ལྟ་ཁོ་ཁ་དང་ཁ་སྣ་ནས་བར་དུ་ཁྲག་དེ་ཚོ་དེ་འདྲའི་རྡོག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 ་ཟགས་བསྡད་ཡ་འདྲ་དེ་འདྲའི་ཆགས་ཤག་དེ་མཉམ་དུ་ལ་ཨ་མ་བསམ་ལགས་ལག་པ་ལ་རྨས་སྐྱོན་ཤོར་ཡོད་རེད། ཨ་ནི་ད་ལྟ་བུ་མོ་གསུམ་དེ་བྱས་སྟབས། ཨོ་དེ་ནས་སྟབས་ད་ལྟ་དེ་ནོ་དེའི་སྐབས་སུ་ལ་བུ་མོ་ད་ལྟ་ཡོད་དེ་བཟང་པོ་བུ་མོ་གསུམ་བྱས། ཨ་ནི་ཁོ་རང་ཚོ་ཡོད་ཕ་མ་མེད་འཇོག་གི་བུ་མོ་གཉིས་གོང་གསལ་གྱི་ནས་སྟབས་འཁྲིག་རེད། ཁོ་གཉིས་གཉིས་ཀ་ཨ་དེ་དུས་ཁོ་ཚོ་ས་གོང་གསལ་ལས་ཀྱི་སྐབས་འཁེལ་འདུག་ཁོ་ཚོ་ཚང་མ་ལ་ཡ་ད་ཅིག་ཕ་ཚ་ད་ཅིག་ནང་ལོགས་ལ་དམར་གསོད་བཏང་བའི་སྐབས་སུ་ལ་ཡ་ཁོ་ཚོ་ངོས་ནས་དེ་འདྲའི་ཕ་ཚ་དེ་འདྲའི་ཆེན་ཆེན་ཐམས་ཅད་དེ་ལ་ཡ་ཅིག་མེ་མདའ་གི་དུས་སུ་ཕར་བཙུགས་རྒྱབ་བཞག་འདྲ་བོ་དེ་འདྲའི་གི་བྱས་ནས་ཚང་མ་ལ་རྨས་སྐྱོན་ཐེབས་ཤག་ཨ་ནི་དེ་འདྲའི་བྱས་ནས་དུས་གཅིག་ཏུ་ཁོ་ཚོ་མར་ཁྲིད་འགྲོ། འོ་དེ་འདྲའི་བྱས་ནས་ལྷག་པར་དུ་ད་ཅིག་ནང་ལོགས་ལ་ཡ་ཁྱི་གཅིག་དེ་བསད་ནས་ཁྱི་གི་རོ་དེ་གཅིག་ཁེངས་འགྲོ་ཡ་འདྲ་བོ་དེ་འདྲའི་གནས་སྟངས་ཆགས་བསྡད་འདུག་ཨ་ནི་གཉིས་ནས་ད་ནང་ལོགས་ལ་ཡ་ཁོ་ཚོ་ད་མར་དང་ཕྱུ་པ་བཙོངས་ནས་བསགས་བཞག་འཇོག་གི་སྒོར་མོ་6200ཅིག་ཡོད་ཟེར། དེ་ཚང་མ་ཁེངས་འགྲོ། ཨ་ནི་ནང་ལོགས་ལ་ཡ་ད་ཅིག་ཅ་ལག་ཚོ་ཕ་ཡིག་ཚ་ཡིག་ད་ཅིག་ལྐོག་ཐ་ན་ཅིག་ས་གདན་འདྲ་བོ་དེ་ཚོ་ཡར་མར་འཕེན་དེ་འདྲའི་འདྲ་བོ་བྱེད་ཡ་དང་། ཁོ་ཚོ་པཎ་ཆེན་ཚོ་ལ་སྦག་སྦག་གསུམ་འདུག་སྦག་སྦག་ཚོ་མེ་སྲེག་དང་དེ་འདྲའི་བྱས་ནས་ཧ་ལས་ཡ་གི་ཐབས་སྐྱོ་པོ་དང་ཕ་གིའི་དངོས་གནས་དྲང་གནས་སྙིང་རྗེ་སྤུ་ཙམ་མེད་ནས། འོ་དེ་འདྲའི་དཔེ་མི་སྐྱོ་འདས་པའི་གི་དཔེ་དེ་འདྲའི་བྱ་སྤྱོད་ལས་འགུལ་སྤེལ་ནས། འོ་དེ་འདྲ་བྱས་ནས་ཕྱིན་སོང་ཟེར་ནས་ཨ་ནི་གནས་ཚུལ་གསལ་བོ་ཁ་གསལ་བོ་བྱས་ནས་ང་ཚོ་དེ་འདྲའི་གནས་ཚུལ་དེ་འདྲ་འབྱོར་སོང་། ཨ་ནི་ཨ་མ་བསམ་ལགས་ད་ལྟ་དུ་ཁོ་ཚོ་ད་ལྟ་ནང་མི་གཅིག་པའི་ཡོད་དེ་བཟང་པོ་ཁོ་རང་སྐེ་ལ་མེ་མདའ་བརྒྱབ་པ་རེད། ད་ལྟ་ཆ་ལ་ཡ་ཤི་གསོན་གང་ཡོད་ཧ་གོ་ཡོད་མ་རེད། གཅིག་ཆགས་བསྡད་པ་རེད། གཉིས་ནས་ཨ་མ་བསམ་ལགས་ལག་པ་ལ་མེ་མདའ་བརྒྱབ་ནས་ཨ་ནི་སྨན་བཅོས་དང་དེ་ཚོ་གི་མཐུན་རྐྱེན་མ་སྤྲད་ནས་ཡ་ཕ་གི་ལ་བཙོན་ཁང་ནང་བཀག་ཉར་བྱས་ནས་དེ་འདྲས་བྱས་གན་ཛ་འཁེལ་ཡོད་རེད། རྗེས་མ་དེ་ལ་དེ་ནས་ཁོ་ཚོ་ཅིག་སྨན་བཅོས་ཀྱི་མཐུན་རྐྱེན་འདྲ་བོ་ད་ཅིག་ཁྲལ་ལ་ཕྲན་བུ་སྤྲད་གན་ཛ་དེ་ད་སྨན་བཅོས་བྱེད་ཡག་གི་ཐབས་ཤེས་བཟོས་ནས་མཐའ་མ་དེ་ལག་པ་སྟབས་དགུ་འཁེལ་ནས་ད་ལྟ་ཨ་མ་ཁོ་རང་དང་ཡོད་དེ་བཟང་པོ་བུ་མོ་གསུམ། ཨ་ནི་ད་ལྟ་སྟབས་འཁྲིག་བུ་མོ་དེ་ཚོ་ཁྱོན་བསྡོམས་དྲུག་དེ་ད་ཁ་སང་དེ་རིང་རེ་ཡིན་ན་དཀར་མཛེས་ཀྱི་སྨན་ཁང་ནང་ལ་ཡ་དུས་སུ་སྨན་བཅོས་བྱས་ནས་བསྡད་ཡོད། གང་ལྟར་ད་ལྟ་ཁོ་རང་ཚོ་ཅིག་ད་ལྟ་ཡང་རང་དབང་ཐོབ་བཞག་འཇོག་གི་ཕྱི་ལོགས་ལ་དེ་འདྲའི་རེད་མི་འདུག་ཁོ་རང་ཚོ་གི་ད་ལྟ་སྨན་བཅོས་དེ་ཚོ་བྱས་ཚར་ལ་ཡ་ཡོང་རྒྱུ་ཡ་འཛིན་བཟུང་བྱས་མ་བྱས་ཀྱི་ཉེན་ཁ་ཞིག་ཆགས་བསྡད་འདུག་ད་ཁོ་ཚོ་གི་ཕ་རབ་རྒན་ཉི་མ་དེ་དེ་དུས་ད་ག་རང་ཁོ་ཚོ་ནང་ལོགས་མེད་ཡིན་ས་རེད། ད་ལྟ་ཕ་གི་དགོན་པ་གི་འཁྲིས་ལ་ཡ་དུར་ཁྲོད་ཅིག་འདུག་དེ་ད་ལྟ་དུར་ཁྲོད་དེ་ནང་ལོགས་ལ་ཁོ་རང་ད་ལྟ་རི་ཁྲོད་དེ་ནང་ལོགས་ལ་ཡ་རྒྱུན་ལྡན་གྱི་ད་ཆོས་བྱས་ནས་སྐོར་ར་འགྲོ་ཕྱག་འཚལ་དེ་འདྲ་བྱས་ནས་ཁོ་ཕ་གི་ལ་བཞུགས་ཤག་དེ་འདྲ་ཡིན་དུས་ད་པཱ་ལགས་ཁོ་རང་གི་ཡོད་ད་དེ་ཚོ་གནས་ཚུལ་ཚང་མ་མཁྱེན་ནས་དེ་འདྲ་ཆགས་འོང་དུས། གཅིག་ནས་རྒན་རྒོན་ཆགས་བསྡད་པ་རེད། གཉིས་ནས་ད་དེ་བུ་གཉིས་དམར་གསོད་བཏང་། ཨ་ནི་ཁོ་རང་གི་བཟའ་ཟླ་ཨ་མ་བསམ་ལྷ་དེ་འདྲ་ཆགས་བསྡད། ཨ་ནི་ཕྲུ་གུ་ཚོ་ཚང་མ་རྨས་སྐྱོན་ཤོར་དེ་འདྲ་བྱས་ཏེ་ཁོ་རང་ད་ལྟ་བའི་སྙིང་གི་ན་ཚ་དེ་འདྲ་ཤུགས་ཆེན་པོ་གི་དཀའ་ངལ་འཕྲད་ནས་ད་ལྟ་སྨན་ཁང་ལ་ལྷག་བསྡད་ཡག་གི་དེ་འདྲའི་གནས་ཚུལ་དེ་ཚོ་དེ་ང་ཚོ་ད་ཉེ་ཆར་དེ་འདྲའི་གནས་ཚུལ་ཁ་གསལ་བོ་ཅིག་རག་སྟེ་དེ་འདྲ་གཅིག་ཆགས་བསྡད་འདུག་དེ་དང་ཨ་ནི་དེ་ད་ལྟ་དེའི་སྐབས་སུ་ག་རེ་བྱས་འདུག་ཟེར་ན། ད་གྲྭ་ཡེ་ཤེས་རིག་གསལ་ལགས་ཡིན་ན་ཁོ་རང་ལ་སི་ཀལ་རྩ་བ་ཆེན་པོ་ཞིག་ཡོད། འོ་དེ་ཡོད་པས་ད་ཨ་ནི་དེ་འདྲའི་གི་ད་ཅིག་བཙན་འཕྲོག་བྱས་པ་དང་། ཨ་ནི་དེ་ནས་ཕར་ཚད་ལ་ཡ་ཅིག་ཁོ་དེ་ཁང་པ་ལ་ཡ་དཔེ་ད་ཕྱོགས་བཞི་ནས་ད་ལྟ་དེ་དམག་མི་གི་དྲག་ཆས་ཉེན་རྟོག་པ་དེ་གི་མེ་མདའ་བརྒྱབ་ནས་ཁང་པ་ཁོ་རང་ད་དཔེ་ད་དངོས་གནས་དྲང་གནས་ཅིག་མི་གི་ཅིག་མཐོང་མ་བདེ་ཡ་ད་དཔེ་དེ་འདྲའི་ཁང་པ་ཁོ་རང་དཔེ་འཕྲོ་བརླག་བཏང་ནས་དེ་འདྲའི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་འདྲ་བོ་ཅིག་གནས་ཚུལ་དེ་ད་ཉེ་ཆར་ལ་མ་གི་ནས་ཁུངས་ལྡན་གྱི་གནས་ཚུལ་དེ་དེ་འདྲའི་འདྲ་བོ་ཅིག་ང་ཚོ་རག་བསྡད་རེད། ད་ལྟའི་སྐབས་སུ་ཡང་བྲག་འགོར་རྒྱ་མིའི་དམག་མི་ཕོན་ཆེན་པོ་འབྱོར་ནས་མང་ཚོགས་ལ་དམ་དྲག་ཤུགས་ཆེ་བྱེད་བཞིན་པ་དང་། ཞི་བའི་ངོ་རྒོལ་སྐབས་ཀྱི་འབྲེལ་བ་ཡོད་མཁན་ཚོ་མུ་མཐུད་འཇུ་བཟུང་བྱེད་བཞིན་པའི་གནས་ཚུལ་གསུང་གི་འདུག་དེ་འདི་ད་ལྟ་གོང་ལ་ཡ་ད་ལྟ་གོང་ལ་ཡ་བཤད་ཡ་ནང་བཞིན་རེད། ཁོ་ཚོ་སྤྱི་ཟླ་དང་པོ་ནས་ད་རེས་23བར་དུ་ལ་ཡར་ལངས་བྱེད་དགོས་པ་རྒྱུ་རྐྱེན་ཟེར་ན་མི་འདུག་ཡར་ལངས་བྱེད་དགོས་པ་ དགོས་པ་རྒྱུ་མཚན་གཙོ་བོ་དེ་ད་བོད་ལ་རང་དབང་དགོས་ཟེར། ཨ་ནི་བོད་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་ཕེབས་དགོས་ཡོད། ཆོས་ལུགས་དད་པ་རང་དབང་དགོས་ཡོད་ཟེར། དེ་འདྲའི་གི་སྤྱི་ཟླ་དང་པོ་གི་ད་སྤྱི་ཟླ་དང་པོ་གི་ཏ་རིག་22ཉིན་ལ་སྦྱོར་ཡིག་ཅིག་བསྐྱལ། ད་དེ་འདྲའི་བྱས་ནས་ཨ་ནི་མི་ཚང་མ་གི་ད་ཁོ་སང་ཉིན་དེ་ལ་ཨ་ནི་ཅིག་བོད་ཀྱི་རྩ་དོན་ཆེད་དུ་ཡིན་ན་གང་ལྟར་བོད་ལ་རང་དབང་མེད་པ་དང་བོད་ལ་ཡ་རྒྱལ་བ་རིན་པོ་ཆེ་ཕེབས་དགོས་པ་གི་དེ་འདྲའི་གི་ཆ་ནས་ཨ་ནི་ཁོ་སང་ཉིན་དེ་ལ་ཡ་སྐུ་སྲོག་མཆོད་མེ་ལ་ཕུལ་ལ་ཡ་གྲྭ་མགོ་ཞིང་འབྲོག་མི་མང་ངོས་ནས་བདག་པོ་རྒྱག་དགོས་ཀྱི་རེད་ཟེར་ནས། ད་དེ་ནས་ཏ་རིག་23ཉིན་ཡར་ལངས་བྱས་ནས་ཨ་ནི་ད་ལྟ་ཅིག་ཁོ་ཚོ་ཡར་ལངས་བྱས་ཡོད་ཀྱི་མི་འབོར་ཆ་ནས་ད་ཧ་ལས་ཡ་མང་པོ་ཞིག་ཨ་ནི་ཁོ་ཚོ་གི་དེ་སོ་ཡོད་རྒྱ་ནག་གི་ད་ལྟ་འཛིན་བཟུང་བྱས་ཨ་ནི་གི་རིམ་པའི་ནང་ལོགས་ལ་ཡ་མི་ལ་ཡ་ཧམ་བཤད་དང་འཇིགས་སྐུལ་བྱས་ནས། ཁྱོད་ཚོ་ད་ལྟ་བར་དེ་ལ་ཡ་མི་10000ལྷག་ཅིག་ལངས་ཏེ་གཅིག་དང་གཉིས་མེད་ནས་ཁོ་ཚོ་འཛིན་བཟུང་བྱས་ཡིན། འོ་དེ་འདྲས་བྱས་ནས་ད་ད་ལྟ་བར་དེ་ལ་ཡ་སྤྱི་ཟླ་དང་པོ་གི་ཏ་རིག་23ནས་ད་ལྟ་བར་དེ་ལ་ཡ་ཨ་ནི་སྤྱི་ཟླ་ད་ལྟ་བར་ལ་ཡ་ད་འཛིན་བཟུང་བྱེད་ཡ་དེ་ཡ་ཨ་ནི་ས་གནས་ས་ཐོག་ནས་རང་ནས་ལ་ལ་ཡ་ཨ་ནི་དེའི་སྔོན་ལ་ཡ་སློབ་གྲྭ་བུ་གཙོས་པའི་100ལྷག་ཅིག་འཛིན་བཟུང་བྱས་སོང་། དེའི་ཕྱི་ལ་ཡ་ཨ་ནི་ཅིག་ཡོད་ཉི་མ་གཉིས་གསུམ་རེ་བཀག་ཉར་བྱས་དང་ཆུང་ཐབས་ཟིན་ན་ད་དཔེ་200་300སྒང་ལ་ཡ་འགྲོ་བ་གི་དེ་འདྲའི་ཅིག་གནས་ཚུལ་བཤད་བསྡད་ཀྱི་འདུག་ཡིན་ན་ཡང་ད་ང་ཚོ་ཕ་གི་ལ་ཡ་ཅིག་དྲ་རྒྱ་བརྒྱུད་ལམ་ཟེར་ན་ཁ་པར་བརྒྱུད་ལམ་ཟེར་ན་ཚང་མ་བཀག་སྡོམ་བྱས་ནས་ཕ་གི་ལ་ཡ་ད་ལྟ་མི་ག་ཚད་ཅིག་མེད་ཤེས་རྟོགས་དང་ག་ཚད་ཅིག་མེད་གྲངས་ཀ་འདི་རེད་ཟེར་ཡ་ཅིག་གསལ་བོ་བཤད་ཡ་མེད་ན་ཡང་ད་ད་ལྟ་བར་དེ་ལ་ཡ་ཨ་ནི་ད་དངོས་སུ་གསལ་བོ་ཧ་གོ་བ་དེ་གྲྭ་བ་དྲུག་བཅས་ཨ་ནི་མི་སྐྱ་དྲུག་དེ་དེ་ང་ཚོ་གསལ་བོ་ཞིག་ཧ་གོ་གི་རེད། ཡང་གཉིས་ནས་དེའི་བར་རེ་ལ་ཡ་གར་སོང་ཆ་མེད་ཆགས། ཨ་ནི་ད་དྲག་ཆས་ཉེན་རྟོག་པ་མང་པོ་ཞིག་ཏ་རིག་24ནས་ཡང་འགོ་ཚུགས་ནས་ལུང་པ་ནང་ལོགས་ལ་ཡ་སླེབས་བྱས། དེ་ནས་ཡང་མུ་མཐུད་ནས་འཛིན་བཟུང་བྱས་ནས་འགྲོ་བའི་སྐབས་སུ་ལ་མི་མང་པོ་ཞིག་རི་མགོ་ལ་བྲོས་བྱོལ་བྱས་བཞག་དང་། ཨ་ནི་ལྷག་པར་དུ་རྫོང་གི་ཉེ་འགྲམ་ལ་ཡ་ཨ་ནི་གྲོང་གསེབ་ཁག་ལྔ་གི་ནང་ལོགས་ལ་ཡ་ཕ་མ་གཉིས་ཀ་ཅིག་གར་སོང་ཆ་མེད་ཆགས་ནས་ཕྲུ་གུ་ཆུང་ཆུང་ཚོ་མཐའ་ནས་ཤུལ་ལུས་ནས་ངུ་བསྡད་ཡ་འདྲ་བོ་དང་། ཡང་གཉིས་ནས་ཅིག་ནང་མི་ཁ་ཤས་ལ་ཡ་རྒན་རྒོན་དེ་ཚོ་མཉམ་དུ་ལ་ཕྲུ་གུ་ལོ་ད་ཅིག་12་13མར་འདམ་འདྲ་བོ་དེ་འདྲའི་ཡིན་མ་མཐོང་བ་མེད་ཡ་གི་གནས་སྟངས་དཔེ་ཧ་ལས་ཡ་གི་ཛ་དྲག་ཆེ་པོ་དང་ཡ་ང་བ་དེ་འདྲའི་གནས་སྟངས་ཆགས་བསྡད་ཀྱི་འདུག་ཟེར། ཟླ་བ་3པའི་ཚེས་8ཆོ་འཕྲུལ་དུས་ཆེན་ཉིན་གྱི་ཞོགས་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྐྱེས་རབས་ཀྱི་གསུང་ཆོས་བཀའ་དྲིན་སྩལ་རྒྱུ་རེད་འདུག་གསུང་ཆོས་ཆ་ཚང་ཏཱ་ལའི་བླ་མ.com དང་བོད་ཀྱི་བརྙན་འཕྲིན་དྲ་རྒྱ་རྒྱང་ཐག་ཊི་ཝི་བཅས་ཀྱི་ནང་ཐད་ཀར་རྒྱང་སྲིང་གནང་རྒྱུ་རེད་འདུག་ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་གུས་ནས་བདུན་ཕྲག་འདིའི་ནང་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། སྤྱི་བཏང་བོད་ཟླ་དང་པོའམ་ཧོར་དང་གསོ་དཔྱད་ལུགས་ཀྱི་ལོ་འགོ་ཟླ་འདིའི་ཚེས་1ནས་15བར་སྟོན་པ་ཐུབ་པའི་དབང་པོ་ཤཱཀྱ་ཐུབ་པའི་མུ་སྟེགས་པའི་སྟོན་པ་དྲུག་ལ་སོགས་པ་དང་ཆོ་འཕྲུལ་བསྟན་པའི་དུས་ཆེན་ཡིན་པས། དཀར་ཕྱོགས་དགེ་བའི་ལས་ལ་འབད་པས་ན་འགྱུར་ཁྱད་དུ་འཕགས་པ་ཡོད། གཞན་ཡང་བདུན་ཕྲག་འདིའི་ནང་བུམ་སྟོང་ནུབ་ཀྱི་ཕྱོགས་སུ་འཁེལ་གྱི་ཡོད་སྟབས། ཕྱོགས་དེར་གར་བྱོན་ལས་དོན་རིགས་འཛེམ་དགོས་པ་གལ་ཆེན་པོ་ཡིན། དཔེར་ན་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་སྐབས་ཕོ་མོའི་བཞུགས་གྲལ་ཞལ་བུམ་སྟོང་འཁེལ་བའི་ཕྱོགས་སུ་ནུབ་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་དུ་གཡང་འགུགས་སོགས་ནུབ་ཀྱི་ཕྱོགས་ནས་གཡང་འགུགས་གནང་མི་རུང་བ་ཡིན། གཞན་ཡང་ཕུང་པོ་ཕྱི་ལ་གཏོང་བའི་སྐབས་ནུབ་ཀྱི་ཕྱོགས་སུ་ཞལ་ཕྱོགས་ཏེ་ཕུང་པོ་འཁྱེར་མི་རུང་བ་ཡིན། མདོར་ན་གར་བྱོན་ལས་དོན་གང་དང་གང་བསྒྲུབ་ཀྱང་བུམ་སྟོང་གནས་པའི་ཕྱོགས་དེ་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེ་ག་རང་ལ་ལས་དོན་སྒྲུབ་དགོས་ཚེ། བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟེན་པ་དང་ཞབས་རིམ་དུ་གནམ་ས་སྣང་བརྒྱད་བཏོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། ཆང་སའི་རྟེན་འབྲེལ་སོགས་ལོ་འདིའི་ཕྱོགས་མཚམས་ལྷོ་སྨད་དང་ནུབ་སྟོད་ཕྱོགས་སུ་འཁེལ་གྱི་ཡོད་པས་འདི་གཉིས་གང་རུང་ལ་བཞུགས་གྲལ་ཞལ་བལྟ་བ་དང་། གཞན་ཡང་བྱ་བ་གང་དང་གང་ཡིན་ན་ཡང་ལྷོ་སྨད་དང་ནུབ་སྟོད་ཕྱོགས་སུ་ཞལ་བལྟས་ནས་བསྒྲུབ་ན་བཟང་བ་ཡོད། བོད་ཟླ་དང་པོའི་ཚེས་12དང་སྤྱི་ཟླ་3པའི་ཚེས་5ཉིན་དཔྱིད་ཀྱི་ཐོག་མའི་གང་ཟིན། བོད་ཟླ་དང་པོའི་ཚེས་14དང་སྤྱི་ཟླ་3པའི་ཚེས་7ཉིན་འཕྲོད་བཟང་ནའང་ཉིན་རྒྱབ་ཆུ་ཚོད་དང་པོ་དང་སྐར་མ་24ནས་བཻ་ཌྲཱིར་གྱུར་བའི་བག་མ་གཏོང་ལེན་དང་ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་བྱེད་རྒྱུ་སོགས་ལ་འཛེམ་པ་གནང་དགོས། གཞན་ཡང་འདིའི་ཉིན་ཆུ་ཚགས་ཀྱི་ཉི་མས་འགྲུལ་བཞུད་བྱེད་པར་ངན་པས་ངེས་པར་དུ་འཛེམ་པ་གནང་དགོས། གལ་ཏེ་འགྲུལ་སྐྱོད་མ་བྱེད་ཀ་མེད་ཆགས་སོང་ན། ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན། ཆུ་ཚགས་ཀྱི་ཉེས་པ་ཞི་བར་བྱེད་ཀྱི་ཡོད། གལ་ཏེ་དེའི་ཉིན་ལས་དོན་རྣམས་མ་བྱེད་ཀ་མེད་བྱུང་ན། བཻ་ཌྲཱིའི་གཏོ་བཅོས་སོགས་བཻ་ཌྲཱིར་གྱུར་པའི་ཕྱོགས་དེར་ཕྱག་ན་རྡོ་རྗེའི་སྐུའམ་ཐང་ཀ་འཕྱར། དེ་བཞིན་དུ་སྣང་བརྒྱད་ཀློག་ཅིང་འདུ་ཤེས་གསང་གསུམ་གྱི་བཟློག་པ་བརྒྱབ་པས་ཐུབ། དེའི་ཉིན་བོད་དུ་ངང་པའང་སླེབས་འགོ་ཚུགས། བོད་ཟླ་དང་པོའི་ཚེས་15དང་སྤྱི་ཟླ་3པའི་ཚེས་8། འཕྲོད་སྦྱོར་བཟང་བ་མ་ཟད། སྟོན་པ་ཐུབ་པའི་དབང་པོ་མུ་སྟེགས་པའི་སྟོན་པ་དྲུག་ལ་སོགས་པ་ཆོ་འཕྲུལ་སྟོན་པའི་དུས་ཆེན་ཁྱད་དུ་འཕགས་པ་ཡིན་པས། དཀར་ཕྱོགས་དགེ་བའི་ལས་ལ་འབད་པར་བྱ། གཞན་ཡང་དེའི་ཉིན་ཡར་ངོའི་གསོ་སྦྱོང་འཁེལ་བས་འདུལ་བ་འཛིན་པ་རྣམས་ལ་དགེ་བ་གསོ་བ་དང་སྡིག་པ་སྦྱོང་བའི་ཉིན་མོ་ཡང་ཡིན། ཤོ་བོ་ཟླ་ཕྱེད་རིང་ཁ་ཆར་དང་བཅས་དྲག་ན་སྔར་གྱི་སྒྲུབ་རྫས་ཕྱུག། བོད་ཟླ་དང་པོའི་ཚེས་17་དང་སྤྱི་ཟླ་གསུམ་པའི་ཚེས་10་ཉིན་མོ་འདི་1959་ལོར་བོད་རྒྱ་ཆེའི་མི་མང་གིས་རྒྱ་དམར་གུང་ཁྲན་གྱི་མནར་གཅོད་དང་སྡུག་བསྔལ་ལ་ཡར་ལངས་ངོ་རྒོལ་དུས་དྲན་ཉིན་མོ་ཡང་ཡིན། དེའི་ཉིན་དབུ་སྟོད་སྟག་ཕུའི་ཆུ་ཕྲན་གྱི་ཉི་ཐིག་ཟིན། བོད་ཟླ་དང་པོའི་ཚེས་20་དང་སྤྱི་ཟླ་གསུམ་པའི་ཚེས་12་དེའི་ཉིན་ཆུ་ཚགས་བཀལ་བའི་ཕྱོགས་བསྐྱོད་བྱེད་པར་ངན་པས་འཛེམ་པ་གནང་དགོས། གལ་སྲིད་དེའི་ཉིན་འགྲུལ་བཞུད་མ་བྱེད་ཀ་མེད་ཆགས་སོང་ན་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཆུ་ཚགས་ཀྱི་ཉེས་པ་ཞི་བར་བྱེད་ཀྱི་ཡོད། དེའི་ཉིན་ནི་བོད་ནང་བྱ་སྐྱ་མོ་འབྱོར། པིང་སྐྱོར་སླེབས། སྤྱི་བཏང་ཚེས་ཆ་བཟང་ངན་གང་ཡིན་ན་ཡང་མི་སོ་སོའི་ཤེས་ས་འཁེལ་དུས་ལས་དང་བྱ་བ་གང་ཡིན་ཀྱང་འགོ་འཛུགས་བྱེད་པར་འཛེམ་དགོས་པ་ཡིན། བླ་གཟའ་དང་སྲོག་གཟའ་གཉིས་འཁེལ་དུས་ལས་དོན་སོགས་འགོ་འཛུགས་བྱས་ན་བཟང་བ་ཡོད་ཅེས་དགོངས་འཇགས་ཡོང་བ་ཞུ། ཆབས་ཅིག་བདུན་ཕྲག་འདིའི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་དུས་ཚོད་འདི་གའི་ཐོག་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ་གནང་།